བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཞིང་བཞེད་དོན་ཡིད་བཞིན་དུ་འགྲུབ་པ་དང་། འཛམ་གླིང་ཞི་བདེའི་ཆེད་དུ་ཨ་རིའི་གྲོང་ཁྱེར་པོར་ཊི་ལེན་གྱི་ནང་དུ་ཡོད་པའི་སྙན་བརྒྱུད་བསམ་གཏན་ཆོས་གླིང་གིས་ལོ་འཁོར་འབུམ་ཚོགས་ཤིག་གོ་སྒྲིག་བྱས་ཡོད། ཨ་མེ་རི་ཀའི་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་པོར་ཊི་ལེན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་སྙན་བརྒྱུད་བསམ་གཏན་ཆོས་གླིང་གིས་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་བྱས་ཏེ་གཟའ་ལྷག་པའི་ཉིན་མཇུག་བསྒྲིལ་ཡོད། མ་ཧཱ་གུ་རུའི་འབུམ་ཚོགས་ཐེངས་གསུམ་པ་འདི་ནི་ཕྱི་ཟླ་8པའི་ཚེས་1གི་ཉིན་འགོ་ཚུགས་ཏེ་གཟའ་ལྷག་པའི་ཉིན་མཇུག་བསྒྲིལ་བ་དང་། འབུམ་ཚོགས་ཐེངས་གསུམ་པའི་སྟེང་ས་སྐྱ་བདག་ཁྲི་སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་གཞོན་པ་དགེ་ན་བཛྲ་རིན་པོ་ཆེ་ལགས་འབུམ་ཚོགས་ཀྱི་ཚོགས་མགོན་དུ་གདན་འདྲེན་བྱས་ཡོད། འབུམ་ཚོགས་འདི་ཚོགས་བྱས་ང་རང་གོ་སྐབས་བཟང་པོ་ཅིག་དང་། ད་རང་ཞུ་འདི་སྤྱི་བཏང་ཁ་སང་ངས་ད་དེ་ཚེ་དབང་ཅིག་བསྟན་པ་ཡིན། དེ་གི་མི་མང་ཚོ་མཇལ་ཡག་གོ་སྐབས་དང་། མི་མང་ཚོ་ག་རེ་གནང་གི་ཡོད། ཨ་མི་རི་ཀར་ཕེབས་ནས་ག་འདྲ་ག་རེ་གནང་གི་ཡོད། དེ་ཚང་མ་ཧ་གོ་བ་བྱས་ནས་འདི་ང་དགའ་པོ་ཞེ་དྲག་བྱུང་། བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་ཆོས་གླིང་འདི་ལ་བསྩལ་བའི་ཕྱག་འཕྲིན་གྱི་ནང་དུ། བོད་ནང་གི་བོད་པ་རྣམས་ལ་ཆོས་ཀྱི་ཆོ་ག་ལེགས་པར་སྒྲུབ་པའི་རང་དབང་མེད་པ་དང་། ཡིན་ན་ཡང་ཕྱི་ལོགས་སུ་བཙན་བྱོལ་དུ་ཡོད་པའི་བོད་པ་རྣམས་ལ་དེ་ཡི་ཐོབ་ཐང་ཡོད་པའི་རྐྱེན་གྱིས། ཆོས་ལུགས་ཀྱི་ཆོ་ག་འདི་འདྲ་ཡིས་ས་གནས་ཀྱི་གཞོན་སྐྱེས་རྣམས་ལ་བོད་ཀྱི་རིག་གཞུང་གི་བག་ཆགས་གཏིང་ཟབ་ཅིག་བཞག་ནས། བོད་པའི་འདུ་ཤེས་ཤུགས་ཆེན་པོ་ཞིག་སྐྱེད་ཐུབ་པའི་རེ་བ་ཡོད་ཅེས་བཀོད་ཡོད། འབུམ་ཚོགས་འདི་གི་སྟེང་དུ་ས་སྐྱའི་གདུང་སྲས་ཕེབས་ཡོད་པར་མ་ཟད། རྣམ་རྒྱལ་གྲྭ་ཚང་གི་དབུ་འཛིན་གཙོ་བྱས་པའི་དགེ་འདུན་པ་མང་པོ་ཞིག་ཕེབས་ཡོད་ལ། ས་གནས་དང་བྱང་ཨ་རིའི་ས་ཁུལ་མང་པོ་ནས་ཡོང་བའི་བོད་པ་རྒན་གཞོན་མང་པོ་ཞིག་ཀྱང་བདུན་ཕྲག་གཅིག་གི་རིང་གི་མཛད་སྒོ་ལ་ཞུགས་ཡོད། ཨ་ནེ་བྱང་ཆུབ་དཔལ་མོ་ནི་ཨ་རིའི་ནང་གནས་སྤོར་གཞིས་ཆགས་བྱེད་མཁན་གྱི་མི་1000གི་གྲས་ཡིན་པ་དང་། རིན་པོ་ཆེ་གི་ཡུམ་ཡིན་ལ། འབུམ་ཚོགས་འདི་འགོ་ཚུགས་སྟངས་དང་དམིགས་ཡུལ་སོགས་འགྲེལ་བཤད་གནང་ཡོད། ག་རེ་ཟེར་ན་2006ལ་སྐུ་མདུན་ཡིད་བཞིན་ནོར་བུ་གི་སྐུའི་འཁྲུངས་སྐར། དེ་ནས་གུ་རུ་རིན་པོ་ཆེ་གི་འཁྲུངས་སྐར་དེ་དུས་ཆེན་གཉིས་འཛོམས་བྱུང་སོང་བ། དེ་དེའི་སྐབས་དེ་ལ་ད་ཟླ་བ་གཉིས་ཙམ་མིན་ཡོད་མ་རེད། དེ་ད་ང་མ་གུ་རུ་འབུམ་ཚོགས་དེ་ཚོ་བཙུགས་ཐུབ་ནས། ང་བོད་གཞིས་ལུས་ནང་59ནས་བསྡད་ནས་བཙན་བྱོལ་བྱུང་ནས་བཟུང་མྱང་སྲིད་སྟོབས་བྱས་ནས་ད་དེའི་གྲས་ལ་ཡར་བཙལ་འོང་རྒྱུ་མི་ཟིག་ཡིན། དེ་ཡིན་དུས་དེ་ལ་ད་ཕན་པའི་གི་ལས་ཀ་བྱེད་མ་ཐུབ་ན་ནི་ང་ཚོ་ཐར་མ་ཐར་མི་འདུག་བ། ང་ཚོ་ག་རེ་བྱས་ནས་ཐར་ནས་བག་ཆགས་ཞོག་ཡ་འདུག་ད་ང་འདི་འདྲ་ཅིག་ཡར་ཐར་བསྡད་ཡོད། དེ་ལ་མི་མང་ལ་ཕན་ཐོགས་སུ་དགོས་ས་རེད་བསམ། ང་སེམས་པའི་ནང་དུས་རྒྱུན་བཅངས་བསྡད་ཤོག་དེ་ནས་མི་མང་ཕན་ཐོགས་བྱུང་ཡ་དེ་རྒྱུ་མཚན་རྩ་བའི་གཙོ་བོ་གང་ཡིན་ཟེར་ན། གཙུག་རྒྱན་ཡིད་བཞིན་ནོར་བུ་ད་ཁོང་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ནས་མ་གཏོགས་ང་ཚོ་ཕྱིར་གཏོང་ཡ་ཅི་ཡང་མེད། ད་ཁོང་སྐུ་ཚེ་ཞབས་པད་བརྟན་ཤོག་བསམ། འབུམ་ཚོགས་ཀྱི་སྟེང་དུ་ཨ་རི་དང་བལ་ཡུལ་སོགས་ནས་ཡོང་བའི་བོད་པ་གཙོ་བྱས་པའི་ས་གནས་ཀྱི་ཨ་རིའི་མི་སེར་མང་པོ་ཞིག་ཕེབས་ཡོད་ལ། ཕོར་ཊི་ལན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས་ཚང་མས་མཐུན་འགྱུར་རོགས་རམ་གནང་ཡོད་ཟེར། ང་ཚོགས་གཙོ་ཞིག་ཡིན་པའི་ཆ་ནས་ཅིག་ག་སོ་རེད། དགའ་བོ་ཞིག་དང་། ཨ་ནི་ད་ལྟ་སྤྱི་བཏང་གི་ཨ་ནི་དེ་པོ་ལན་ནས་བོད་མི་རྣམ་པ་ཚོས་གི་ད་རྒྱབ་སྐྱོར་ཆེན་པོ་ཞེ་པོ་ཞིག་ཡོད་རེད། ཨ་ནི་གལ་ཆེ་ཅིག་ལ་ད་ང་ཚོ་ཨ་ནི་གི་ཐུགས་རྗེ་བཀའ་དྲིན་གྱིས་བླ་ཆེན་འདྲ་མཇལ་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཅིག་སོ་ནམ་ཅིག་ཡར་སོ་ཡར་ཞོར་ལ་ཡོང་བསྡད་ཀྱི་འདུག་ཨ་ནི་བོད་པ་དེ་ཡང་ཅིག་འཛོམས་ཡས་ཅིག་ཡོང་བསྡད་ཀྱི་འདུག་ངག་བློ་སྤྲུལ་སྐུ་ནི་སྙན་བརྒྱུད་བསམ་གཏན་ཆོས་གླིང་ཚུགས་མཁན་དེ་ཡིན་པ་དང་། འབུམ་ཚོགས་ཐེངས་གསུམ་ཚོགས་པའི་གྲུབ་འབྲས་བཟང་བོ་ཞིག་བྱུང་ཡོད་པ་ཏན་ཏན་ཡིན་ཞིང་། གྲུབ་འབྲས་དེ་ནི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གཞོགས་འདེགས་ལ་བརྟེན་ནས་བྱུང་བ་ཞིག་ཡིན་ལ། མ་འོངས་པ་ན་ཡང་མུ་མཐུད་དུ་འབུམ་ཚོགས་འཚོགས་རྒྱུ་ཡིན་ཞེས་གསུངས་ཡོད། ལྷག་པར་དུ་ད་ལན་དུས་ཚོད་འདི་ལ་དེ་ནི་བོད་ད་ད་ལྟ་དཔེ་མི་སྲིད་ཀྱི་དཀའ་ངལ་ཛ་དྲག་པོ་གནས་ཚུལ་འདི་འདྲ་ཅིག་འོག་ལ་དེ་ནི་ཅིག་མ་ཧཱ་གུ་རུ་འབུམ་ཚོགས་ད་ལན་ཚོགས་པ་འདི་ལ་ང་རང་སེམས་ནང་ལ་ཅིག་སྨོན་ལམ་ཡིན་ན་བཏབ་བྱེད་དུས་ག་ལ་ཕན་ཡོན་ཆེན་པོ་ཞེ་པོ་ཅིག་དངོས་སུ་ཁོ་རང་ད་ང་རང་གི་ཅིག་སེམས་ནང་ཚོར་སྣང་ལ་དངོས་སུ་ཁོ་རང་ཕན་ས་རེད་བསམ་བསམ་འདྲ་ཅིག་བོད་པ་ཚང་མ་གི་སེམས་ཤུགས་བྱས་ནས་དེ་ནི་སྨོན་ལམ་འདི་བྱེད་དུས་ང་རང་དཔེ་མི་སྲིད་དགའ་བོ་བྱུང་སོང་། ད་དེ་གྲུབ་འབྲས་ཟེར་དུས་སྙན་བརྒྱུད་བསམ་གཏན་ཆོས་གླིང་གི་གྲུབ་འབྲས་ལབ་དུས་ད་ང་རང་དེ་འདྲའི་འདྲ་བོ་ཅིག་ལ་ང་རང་གི་གྲུབ་འབྲས་རེད་བསམ་སོང་ནས་ང་རང་སེམས་ནང་འདི་དྲན་གྱི་ཡོད། ད་འདོད་ཡིན་ན་མ་འོངས་པ་ན་ནི་མུ་མཐུད་ནས་དེ་ནི་མ་ཧཱ་གུ་རུ་འབུམ་ཚོགས་དེ་ཨ་ནི་བོད་གོང་དུ་ཞུས་པ་ནང་བཞིན་གྱི་བོད་སེམས་ཅན་ཐམས་ཅད་ལྷག་པར་དུ་དེ་ནི་བསྟན་འཛིན་རྒྱལ་བའི་གཙུག་གི་སྐྱབས་མགོན་ཡིད་བཞིན་ནོར་བུ་དབུར་བཞུགས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་དེ་ནི་སྐུ་ཚེ་ཞབས་པད་བརྟན་ཞིང་དུ་མུ་མཐུད་ནས་ང་ཚོ་ད་དེ་ཚོགས་ཡག་གི་ང་ཚོ་འཆར་གཞི་ཡོད། སྙན་བརྒྱུད་བསམ་གཏན་ཆོས་གླིང་དུ་ཚོགས་པའི་བདུན་ཕྲག་གཅིག་གི་རིང་གི་འབུམ་ཚོགས་ཀྱི་སྟེང་དུ་མི་མང་བའི་སྐབས་སུ་200ཙམ་སླེབས་པ་དང་། ཉུང་བའི་སྐབས་སུ་100ཐམ་པ་ཟིན་ཙམ་སླེབས་ཏེ། གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། གཞིས་བྱེས་བོད་མི་ཡོངས་ཀྱི་བདེ་སྡུག་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་གསུངས་པ་རེད། ཆོས་ཚོགས་འདི་གི་ནང་དུ་ཚོགས་པའི་འབུམ་ཚོགས་དང་པོའི་སྟེང་དུ་ཨ་རིའི་མངའ་སྡེ་མེ་རི་ལན་ཌི་ནང་དུ་ཡོད་པའི་འབྲི་གུང་བཀའ་བརྒྱུད་ཀྱི་མཁན་པོ་ཚུལ་ཁྲིམས་བསྟན་འཛིན་ལགས་དབུ་བླ་རུ་གདན་འདྲེན་བྱས་པ་དང་། ཐེངས་གཉིས་པའི་དབུ་བླ་རུ་གནས་ཆུང་གི་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་དབུ་བླ་རུ་གདན་འདྲེན་བྱས་པ་རེད།